哎，人总是要死的，但死的季节又不同。中国古时候有个文学家叫做司马迁，他说过，人固有一死，或重于泰山，或轻于鸿毛。པད་མ་ཚ་དེ་ཁྱོད་ཀྱི་སྣང་བརྙན་དྲན་ཤེས་དུ་ཉི་མ་ཁྱོད་རང་འཁྲབ་གཏོང་ཤེས་ཡོང་ཁྱོད་ཚོའི་ཁྱོད་ལ་འཚོ་བ་ཞིག་མྱོང་རྒྱུ་ད་ལོ་བ་ཡོང་གི་ཁོང་པའི་ཁོར་ཡུག་འདི་རུ་ཁྱོད་ལ་ཐར་པའི་ལམ་ཞིག་གང་ན་ཡོད། མོ་བཀྲ་ཤིས་ཁྱོད་ལ་དཀའ་ལས་མང་པོ་དེ་སྦྱིན་པ་ཁོས་ཁྱོད་ལ་འདབ་ཆགས་ཚ་མོ་ཞིག་ཡོང་ཁྱོད་ཚོའི་ཁྱོད་ཀྱི་ར་ལ་རྩ་བ་འདི་ཀྱི་མྱོང་རྒྱུ་ད་ལོ་བ་ཡོང་གི་ཁོང་པའི་ཁོར་ཡུག་འདི་རུ་ཁྱོད་ལ་ཐར་པའི་ལམ་ཞིག་གང་ན་ཡོད། ཁྱོད་ཀྱི་མི་ཚེ་ཧྲིལ་བོ་མི་མང་ལ་ཞབས་འདེགས་ཞུ་རྒྱུ་སེ་ཁྱོད་ཀྱི་མ་འོངས་པ་ཡོང་ཁྱོད་ཚོ་ལ་ལ་རྒྱའི་ལས་རྒྱུ་སེ་ཁྱོད་རང་ད་དུང་ལྷ་ས་པེ་ཅིན་ཀོང་ཀྲོའུ་ཤོང་བོ་ཨ་མ་ར་ཁ་སོགས་ལ་འགྲོ་རྒྱུ་སེ་ཨ་ཤི་རུ་ཁུ་ཐ་ལོ་ཉི་མ་ཞིག་ཐ་ལོ་ཕ་ཇོ་གི་ཁོང་པའི་ཁོར་ཡུག་འདི་རུ་ཁྱོད་ལ་ཐར་པའི་ལམ་ཞིག་གང་ན་ཡོད། ཐ་ལོ་ཐ་ལོ་ཨ་ཁྱེད་གོ་ཐ་ལོ་མ་ཁྱེད་གོ་ཐ་ལོ། ཕ་ཇོ་གི་ཁོང་པའི་ཁོར་ཡུག་འདི་རུ་ཁྱོད་ལ་ཐར་པའི་ལམ། ཐ་ལོ་ཐ་ལོ་ཨ་ཁྱེད་གོ་ཐ་ལོ་མ་ཁྱེད་གོ་ཐ་ལོ། ཕ་ཇོ་གི་ཁོང་པའི་ཁོར་ཡུག་འདི་རུ་ཁྱོད་ལ་ཐར་པའི་ལམ། ཨོ་ད་ར་ཟིན་མར་གོ། ཧ་གི་སྐྱེ་གི་ར་གི། ཨོ་ན་རེ་ཁྱོད་ཀྱི་གློག་བརྙན་རྫུན་མ་དེ་སྐད་ཆ་འདྲ་མེད་ན་ཞིག་མགོ་སེར་རྣམས་ཀྱིས་ཁྱོད་ཀྱི་གློག་བརྙན་ངོ་མ་དེ་འདི་འཇོག་འདྲ་མེད་ན་ཞིག་མི་ཆོག་ད་ལོ་ལོ་ལོ་དོ་ན་པ་ཁྱོད་ཀྱི་ཅི་ཞུ་བསམ་གི་ཅི་ཞུ་ཤེས་ན་འདུག་དེ་རིང་ང་ཚོ་མ་གློག་བརྙན་ཁང་དུ་ད་ལོ་གློག་བརྙན་ངོ་མ་ལྟར་ང་ཚོ་རང་གིས་རང་ལ་རྒྱབ་སྐྱོར་ཞིག་བུ་གཉིས་ཀྱི་བསྟན་པ་ལྟ་བ་ཞིག་བུ་གཉིས་ཀྱི་རྩ་བ་བསྟན་པ་ཞིག་ད་ལྟ་བུ་ད་ལོ་ཁྱེད་ན་འཇིག་རྟེན་དུ་ཁྱེད་རྣམ་དག་གི་མི་བུ་དེ། ཁྱེད་རང་དེ་ཅི་ཚེ་རང་གི་གཞི་མ་ཙམ་གྱི་ལས་སོ་ལ་ཉན་མ་དགའ་ན་མ་ཉན་དང་ཁྱོད་ཁྱེད་རང་ཉིད་ཉན་པ་འགྲོ་ལ་ཡིད་ཁྱི་མོ་ནང་དང་ཁྱོད་རང་ན་ཁྱོད་དེ་འདྲ་ཁྱི་མོ་ཞིག་ཁྱོད་ཀྱི་ལས་ཀྱི་ཉན་པ་དགོས་པ་ང་ཚོ་ཡིད་ཆེས་གང་ལྟར་ཁྱོད་རང་རང་ལ་ཤི་དགོས་རང་ཉིད་འཚོ་ལ་ཉན་དགོས་ཁྱེད་ཀྱི་ཅི་ཤི་ན་ཤི་ཚོད་ཀྱི་ཁ་ཡ་དེ་ནི་ཤེས་མི་དགོས་དེ་ནི་ཁྱོད་རང་ཐར་བའི་ལམ་ཞིག་ཡིན། ཐ་ལོ་ཐ་ལོ་ཨ་ཁྱེད་གོ་ཐ་ལོ་མ་ཁྱེད་གོ་ཐ་ལོ། ཕ་ཇོ་གི་ཁོང་པའི་ཁོར་ཡུག་འདི་རུ་ཁྱོད་ལ་ཐར་པའི་ལམ། ཐ་ལོ་ཐ་ལོ་ཨ་ཁྱེད་གོ་ཐ་ལོ་མ་ཁྱེད་གོ་ཐ་ལོ། ཕ་ཇོ་གི་ཁོང་པའི་ཁོར་ཡུག་འདི་རུ་ཁྱོད་ལ་ཐར་པའི་ལམ། རེད་ཡ། ཐ་ལོ་ཐ་ལོ་ཨ་ཁྱེད་གོ་ཐ་ལོ། ཐ་ལོ་ཐ་ལོ་མ་ཁྱེད་གོ་ཐ་ལོ། ཐ་ལོ་ཐ་ལོ་ཨ་ཁྱེད་གོ་ཐ་ལོ། ཐ་ལོ་ཐ་ལོ་མ་ཁྱེད་གོ་ཐ་ལོ། ཐ་ལོ་ཐ་ལོ། ཡང་སྤུན་ཟླ་ཚོ་དེ་རིང་ང་ཚོ་གློག་བརྙན་ཁང་དུ་ཁ་ལོ་གློག་བརྙན་ཁང་ལྟ་ཚོ།